Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་མི་མང་ཚོ་ལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་སུ་བོད་མི་རྣམས་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་11པ་དེ་སྤེལ་ཡོད་པའི་སྐོར་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞིའི་སྐོར་ལ་ལས་དོན་སྙན་ཐོ་ཐེངས་དང་པོ་དེ་འདོན་སྤེལ་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བྷར་མུ་ལར་གྱི་མཐའ་བསྡོམས་ལས་དོན་སྙན་ཐོ་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་2016གི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་བར་ལ་ངན་པ་ལག་འབྲེལ་གྱི་ཁུངས་སྐྱེལ་དཔང་རྟགས་མི་འདུག་ཅེས་གསུངས་པའི་རྗེས་ལ་སྲིད་འཛིན་ཊམ་དང་ཁོང་གི་ཕྱོགས་གཏོགས་སྲིད་དོན་པ་རྣམས་ཀྱིས་འདི་ནི་སྲིད་དོན་ལ་གི་རྒྱལ་ཁ་ཆེན་པོ་ཞིག་ཡིན་པ་ལ་ངོས་འཛིན་གནང་གི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། དམིགས་བསལ་དྲི་ཞིབ་པའི་མཐའ་བསྡོམས་ལས་དོན་སྙན་ཐོ་འདི་ཡིས་སྲིད་འཛིན་ཊམ་དང་ར་ཤི་ཡའི་བར་ལ་འབྲེལ་བའི་རྙོག་གླེང་གི་ལོ་རྒྱུས་ཤིག་མཇུག་སྒྲིལ་བྱེད་ཐུབ་ཡོད་མེད་དེ་ད་ལྟ་བརྗོད་རྒྱུ་སྔ་དྲགས་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་ཀྱི་གོ་སྐབས་དེ་བཟུང་ནས། ཉེ་ཆར་མཇུག་བསྡོམས་བྱས་པའི་ར་ཤི་ཡའི་སྐོར་གྱི་དྲི་ཞིབ་དེ་ལ་སྐྱོན་བརྗོད་ཀྱི་དགོངས་ཚུལ་ཤུགས་ཆེ་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། I will tell you, I love this country. I love this country. ངས་ནན་ཏན་བརྗོད་རྒྱུར་ངོས་རང་རྒྱལ་ཁབ་འདི་ལ་ཧ་ཅང་དགའ་མོས་ཆེན་པོ་ཡོད། ངའི་ཁྱིམ་ཚང་དང་ངའི་རྒྱལ་ཁབ་འདི་དང་ངའི་དཀོན་མཆོག་ལ་དགའ་གུས་ཆེན་པོ་ཡོད། ཡིན་ན་ཡང་ཁོང་ཚོས་ངའི་ཐོག་ལ་བྱེད་ཕྱོགས་དེ་དང་ཁོང་ཚོའི་གླེང་ཕྱོགས་དེ་དག་ནི་བདེན་པ་མ་རེད། འདི་ནི་ཤིན་ཏུ་ནས་འཇིགས་སུ་རུང་བའི་བྱ་སྤྱོད་ཞིག་རེད། ང་ཚོས་གནས་ཚུལ་དེ་བསྐྱར་དུ་སྲིད་འཛིན་གཞན་ཞིག་ལ་ནམ་ཡང་མི་འོང་བ་བྱེད་དགོས། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་ལས་དོན་སྙན་ཐོ་འདིའི་ནང་ལ། སྲིད་འཛིན་ཊམ་རང་ཉིད་ཐེ་བའི་2016གི་ཊམ་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་ཁུངས་སྐྱེལ་དཔང་རྟགས་མི་འདུག་ཅེས་མཐའ་བསྡོམས་གནང་ཡོད་ཀྱང་། སྐུ་ཞབས་རོ་བར་མུ་ལར་གྱིས་གནས་ཚུལ་འདི་དང་འབྲེལ་ཐོག་སྲིད་འཛིན་ཊམ་གྱི་ཁྲིམས་ལུགས་བརྒྱུད་རིམ་གྱི་ཐོག་ལ་འགོག་རྐྱེན་བྱས་ཡོད་མེད་ཀྱི་ཐད་ལ། སྲིད་འཛིན་ཉིད་ནག་ཉེས་དཀར་སེལ་བྱེད་ཀྱི་མེད་ཅེས་གསུངས་ཏེ། འདིའི་ཐད་ལ་མཐའ་བསྡོམས་ཁ་གསལ་ཞིག་གནང་མེད་པ་རེད། འོན་ཀྱང་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སཱ་ར་སན་ཌར་སི་ཐེ་བའི་སྲིད་འཛིན་ཊམ་གྱི་མཐུན་ཕྱོགས་ཚོས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་དམིགས་བསལ་དམིགས་འབེན་བྱས་ཏེ་སྐྱོན་བརྗོད་ཤུགས་ཆེ་བྱེད་འགོ་ཚུགས་ཡོད་པ་རེད། སཱ་ར་སན་ཌར་གྱིས་བརྗོད་དོན། It's not just that they reported and spread a ཁོང་ཚོས་དྲི་ཞིབ་སྙན་ཐོ་བཏོན་པ་ཙམ་ཞིག་མ་ཡིན་པར། མིང་ཆའི་བཟོ་ཐབས་དང་ངན་སེམས་ཀྱིས་བསྐུལ་བའི་རྫུན་གཏམ་ཁྱབ་སྤེལ་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་དེ་གོ་གནས་ནས་མར་ཕབ་ཐབས་བྱས་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་གཉེར་དཔུང་རོགས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ལིན་ཛི་གྷ་ར་ཧམ་གྱིས་ཀྱང་། ད་ཆ་རྒྱལ་ཁབ་ཀྱིས་ཕྱིར་ལོག་མ་བྱས་པར་མདུན་སྐྱོད་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། Some people are never gonna accept the Mueller report. དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་ལོ་གཉིས་མིན་ཙམ་གྱི་རིང་ལ་དྲི་ཞིབ་གནང་སྟེ། མཐའ་བསྡོམས་ལས་དོན་སྙན་ཐོ་བཏོན་པ་འདི་ཡིས། སྲིད་འཛིན་ཊམ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་བྱས་པའི་ཁུངས་སྐྱེལ་དཔང་རྟགས་མེད་པའི་མཐའ་བསྡོམས་གནང་ཡོད་ཀྱང་། དྲི་ཞིབ་སྙན་ཐོ་འདི་ཡིས་སྲིད་འཛིན་ཊམ་དང་ར་ཤི་ཡའི་དབར་ལ་འབྲེལ་བའི་རྙོག་གླེང་གི་ལོ་རྒྱུས་ཤིག་མཇུག་བསྡོམས་བྱེད་ཐུབ་མིན་དེ་ད་ལྟ་བརྗོད་རྒྱུ་ཁག་པོ་ཡིན་པ་རེད། དམིགས་བསལ་དྲི་ཞིབ་པའི་ལས་ཁུངས་ཀྱི་ཕྱི་རོལ་དུ། ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་དང་ཝིར་ཇི་ནི་ཡ། དེ་བཞིན་རྒྱལ་ས་ཝ་ཤིང་ཏོན་བཅས་ཀྱི་ནང་ལ། ཁྲིམས་ཞིབ་ལས་ཁུངས་ཁག་གིས་དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱི་སྙན་ཐོ་འདི་བརྒྱུད་ནས། འབྲེལ་ཐོག་ནག་ཉེས་གྱོད་གཞི་གཞན་མང་དག་ཞིག་གི་ཐོག་ལ་དྲི་ཞིབ་གནང་བཞིན་པ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་ཆུང་ཁག་གིས་ཀྱང་ཊམ་དང་ར་ཤི་ཡའི་འབྲེལ་བའི་ཐོག་ལ་དྲི་ཞིབ་གནང་གི་ཡོད་པ་རེད། དེ་ལྟར་ན་ཡང་། སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་དམིགས་བསལ་དྲི་ཞིབ་པའི་ལས་དོན་སྙན་ཐོ་འདི་ཡིས་ཁོང་རང་ལ་སྲིད་དོན་གྱི་རྒྱལ་ཁ་དང་ཁེ་ཕན་ཞིག་ཐོབ་སོང་སྙམ་པའི་བློ་གདེང་ཆེན་པོ་ཞིག་གི་ཐོག་ནས་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འོས་འདེམས་ཐོབ་རྒྱུར། འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཞིག་གི་འགྲོ་ལམ་གྱི་ཐོག་ལ་བསྐྱོད་བཞིན་པའི་རྣམ་པ་གསལ་པོ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྔ་ལོ་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞི་དེ་ལ་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་བའི་འབྲུ་དོན་གཞིར་བཟུང་། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་སུ་རྒྱ་ནག་སྲིད་གཞུང་གིས་ཁྲིམས་གཞི་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་མེད་ཀྱི་ཐོག་ལ་ལས་དོན་སྙན་ཐོ་ཐེངས་དང་པོ་དེ་སྙན་འབུལ་ཞུས་པ་དེའི་ནང་ལ་གཙོ་བོ་ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་མི་སེར་རྣམས་ཨ་མི་རི་ཀའི་ནང་ལ་འགྲོ་སྐྱོད་རང་དབང་ཡོད་པ་དང་གཅིག་མཚུངས་ཤིག་ཨ་མི་རི་ཀའི་མི་མང་ཚོ་ལ་ཡང་དགོས་པའི་རྩོད་གླེང་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་བོད་ཀྱི་ནང་ལ་ཕར་འགྲོ་ཚུར་འོང་གི་འགྲུལ་བཞུད་འདྲ་མཉམ་གྱི་ཁྲིམས་འཆར་གཏན་འབེབས་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་བ་གཞིར་བཟུང་། བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞི་འདི་དོན་ཚན་བཞི་པའི་འོག་ལ། ཁྲིམས་གཞི་དེ་དག་ལག་ལེན་བསྟར་བའི་ཉིན་གྲངས་90འི་ནང་ཚུད་དུ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གཞུང་འབྲེལ་མི་སྣ་ཁག་གསར་འགོད་པ་དང་དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་བཅས་བོད་ཀྱི་ནང་ལ་འགྲོ་སྐྱོད་བྱེད་རྒྱུར་རང་དབང་ཇི་ཙམ་སྤྲོད་ཀྱི་ཡོད་མེད་ཀྱི་ཐོག་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གྲོས་ཚོགས་སུ་ལས་དོན་སྙན་ཐོ་ཞིག་འབུལ་དགོས་ཀྱི་ཡོད་པ་དང་། དེ་ནས་བཟུང་ལོ་ལྔའི་ནང་ལ་མུ་མཐུད་ནས་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་3པའི་ཚེས་25འི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞི་དེ་དང་འབྲེལ་བའི་ གྲོས་ཚོགས་སུ་ལས་དོན་སྙན་ཐོ་ཐེངས་དང་པོ་དེ་ཕུལ་བའི་དེའི་སྙིང་དོན་དུ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་ཨ་མི་རི་ཀའི་མི་སེར་བོད་མི་དང་གཞུང་འབྲེལ་མི་སྣ་ཁག་དང་དེ་བཞིན་གསར་འགོད་པ་སོགས་ལ་དབྱེ་འབྱེད་དང་དམ་དྲག་བྱེད་ཀྱི་ཡོད་པའི་དཔེ་མཚོན་ཞིབ་ཕྲ་ཞིག་དྲངས་ནས། ཨ་མི་རི་ཀའི་སྲིད་གཞུང་གི་ཕྱོགས་ནས་རྒྱ་ནག་གིས་ཨ་མི་རི་ཀའི་ཁྲིམས་གཞི་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་པ་ངོས་ལེན་བྱེད་ཐབས་མི་འདུག་ཅེས་གསུངས་ཡོད་པ་རེད། ཁ་སང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་རོ་བར་ཕ་ལ་ཌི་ནོ་ཡིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་ཁྲིམས་གཞིའི་ཐོག་ལ་ལས་དོན་སྙན་ཐོ་འདིའི་སྐོར་ལ་གསུངས་གསལ། Pursuant to the Reciprocal Access to Tibet Act of2018, ང་ཚོའི་ལས་དོན་སྙན་ཐོ་འདི་མཐའ་སྡོམ་དུ་རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ་ཚོ་བོད་རང་སྐྱོང་ལྗོངས་དང་དེའི་མཐའ་འཁོར་གྱི་ས་ཁུལ་ཁག་གི་ནང་ལ་འགྲུལ་བཞུད་བྱེད་རྒྱུར་བརྒྱུད་རིམ་ལྡན་པའི་སྒོ་ནས་འགོག་རྐྱེན་བྱེད་ཀྱི་འདུག་ང་ཚོའི་ཕྱོགས་ནས་ཇི་ལྟར་རྒྱ་ནག་གིས་ཨ་མི་རི་ཀའི་ནང་ལ་འགྲོ་འོང་གི་རང་དབང་ཡོད་པ་གཅིག་མཚུངས་ཤིག་ང་ཚོར་ཡང་དགོས་པའི་རྩོད་གླེང་བྱེད་ཀྱི་ཡོད། དེར་བརྟེན་ང་ཚོས་ཨ་མི་རི་ཀའི་གྲོས་ཚོགས་དང་ཟུང་འབྲེལ་གྱི་ཐོག་ནས་ང་ཚོའི་ཐུན་མོང་གི་དམིགས་ཡུལ་འདི་མུ་མཐུད་ནས་སྒྲུབ་ཐབས་བྱེད་རྒྱུ་ཡིན། རྒྱ་ནག་སྲིད་གཞུང་གིས་ད་རེས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་དོན་སྙན་ཐོ་བཏོན་པ་དེར་ངོས་ལེན་བྱ་ཐབས་མེད་ལུགས་བརྗོད་ཡོད་ཀྱང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་རོ་བར་ཕ་ལ་ཌི་ནོ་ཡིས། ང་ཚོ་ཨ་མི་རི་ཀའི་ངོས་ནས་བོད་ཀྱི་ནང་ལ་འགྲོ་སྐྱོད་དེ་དག་བཀོད་སྒྲིག་དང་དམ་དྲག་ལྟ་རྟོག་མེད་པའི་ཐོག་ནས་རང་དབང་ལྡན་པ་ཞིག་དགོས་པའི་རྩོད་གླེང་བྱེད་ཀྱི་ཡོད་ཅེས་དང་། ད་ལྟ་དེ་ལྟར་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྔ་ལོ་2018ཀྱི་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བོད་ཀྱི་ནང་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་གཞིར་མཚན་རྟགས་བཀོད་པའི་ཁྲིམས་གཞི་འདིའི་འབྲུ་དོན་ལྟར་ན། བོད་ཀྱི་ནང་ལ་འགྲོ་སྐྱོད་ལ་འགོག་རྐྱེན་བྱེད་མཁན་རྒྱ་ནག་གི་དཔོན་རིགས་དེ་དག་གི་མིང་གཞུང་ཞིག་ཀྱང་འདོན་སྤེལ་གནང་སྟེ། དེ་ལ་གཞིགས་པའི་ལས་དོན་ཕྱག་བཞེས་གནང་དགོས་ཀྱི་ཡོད་པ་རེད། ཡང་བོད་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བ་དང་། བོད་ཀྱི་ནང་ལ་གསུམ་བཅུའི་རང་དབང་གྱེན་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་པའི་ཉིན་གྲངས་མང་པོའི་རྗེས་སུ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་པ་ནས་བཟུང་ལོ་ངོ་60འི་རིང་ལ་བོད་ཀྱི་ཐོག་ལ་སྲིད་བྱུས་ལག་བསྟར་བྱས་པའི་སྐོར་ལ་རྒྱབ་ཤ་དཀར་པོའི་སྙན་ཐོ་ཟེར་བ་ཞིག་ཡང་བསྐྱར་འདོན་སྤེལ་བྱས་ཏེ། བོད་མི་དང་རྒྱལ་སྤྱིའི་ངོས་ནས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཐོག་ལ་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དེ་དག་ལ་ངོས་ལེན་རྩ་བ་ནས་བྱས་མེད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དུ་ནང་ཆོས་ཟབ་སྦྱོང་གི་ནང་ལ་ཞུགས་པའི་སོག་པོའི་མི་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་ཀྱི་ནང་ལ། བོད་དང་སོག་པོ་ཡུལ་གཉིས་ལ་འདས་པའི་ལོ་རྒྱུས་ཀྱི་ནང་ཐོག་ནས་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པ་དེ་རྒྱུན་འཛིན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ཕྱི་ཟླ་3པའི་ཚེས་25འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དུ་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་གི་ཉིན་མཐའ་མ་དེ་ལ་སོག་པོ་མི་རིགས་ཚོ་ལ་རྒྱལ་བའི་ཕོ་བྲང་དུ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་དུ་ནང་ཆོས་མ་དར་གྱི་སྔོན་ནས་བོད་དང་འབྲེལ་བ་བཟང་པོ་ཡོད་པ་དེ་དག་རྒྱ་ཡིག་གི་ལོ་རྒྱུས་ཡིག་ཆ་ཁག་གི་ནང་ལ་ཡང་གསལ་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ཧོར་བོད་ཟེར་ནས། འོ་ད་དེ་འདྲས་ཀྱི་སྐབས་དེ་ད་ག་ད་ཅིག་བོད་ཆོས་ལྡན་རྒྱལ་ཁབ་གཅིག་བྱས། ཨ་ནི་སོག་པོ་ཚོ་ཨ་ནི་གཙོ་བོ་ད་ཧོར་གཙོ་བོ་བོད་དེ་དམག་གི་ཐོག་ནས་ཤུགས་ཡོད་བསྡད་པ་ཅིག་དེ་ནས་རྒྱ་མི་ཚོ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དོ་སྣང་ཡོད་བསྡད་པ་ཅིག་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་ཨ་ནི་ང་རང་ཚོ་བོད་དང་སོག་པོ་ཐུན་མོང་མིན་པའི་ད་འབྲེལ་བ་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་8པའི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་གར་གྱི་མཁན་ཆེན་ཞི་བ་འཚོ་བོད་དུ་གདན་འདྲེན་ཞུས་ཏེ། ནང་ཆོས་སྤྱི་དང་ལྷག་པར་དུ་རྒྱ་གར་མཁས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་བོད་ཀྱི་ནང་ལ་དར་ཁྱབ་བྱུང་བའི་རྗེས་སུ། རིམ་པས་སོག་ཡུལ་གྱི་ནང་ལ་སངས་རྒྱས་ཀྱི་བསྟན་པ་སྔ་དར་དང་བར་དར་ཕྱི་དར་བཅས་རིམ་བཞིན་བྱུང་ཡོད་ཅེས་གསུངས་ཡོད་པ་རེད། ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་ལ་དཔལ་ས་སྐྱ་པའི་ད་ཆོས་བརྒྱུད་མར་དར་ཡག་ཅིག་ད་འདི་བར་དར་ཟེར་ཞིག་ཟེར་གྱི་འདུག་ད་དེ་ནས་ཕྱི་དར་དེ་ཨེ་ནི་རྒྱལ་བ་བསོད་ནམས་རྒྱ་མཚོ། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས་ནས་ཨེ་ནི་བསྟན་པ་ཕྱི་དར་ཟེར་ད་གཙོ་བོ་འཇམ་མགོན་བླ་མའི་བསྟན་པ་དེ་ཨེ་ནི་ད་སོག་རིགས་ད་གང་ལྟར་ཡུལ་ཁམས་ཚང་མ་ལོག་ལ་ཡ་ཨེ་ནི་འཇམ་མགོན་བླ་མའི་ད་བསྟན་པ་དེ་ཁྱབ་བྱས་འདུག་ཟེར་བ། དེ་འདྲས་ཀྱི་ཐོག་ནས་ཨེ་ནི་སོག་པོའི་མཁས་པ་མང་པོ་ཞེ་པོ་བྱུང་བ་རེད་ད། དེ་ནས་མཇུག་ཏུ་ནང་ཆོས་ཀྱི་སྙིང་དོན་བཀའ་སློབ་ཀྱི་ནང་ལ། དེང་སྐབས་འཛམ་གླིང་གི་ནང་ལ་དཀའ་ངལ་དེ་དག་ཡོངས་རྫོགས་གཙོ་བོ་བྱམས་བརྩེས་ཕོངས་པའི་རྐྱེན་གྱིས་ཡིན་པར་བརྟེན། ནང་ཆོས་སློབ་གཉེར་བྱས་ཏེ་སྡུག་བསྔལ་གྱི་རྩ་བ་རྒྱུ་རྐྱེན་དེ་དག་ཤེས་དགོས་པ་དགོས་ཞེས་བཀའ་གནང་ཡོད་པ་རེད། ད་དེ་ཡི་དེ་སྨོན་ལམ་བརྒྱབ་ནས་སེལ་ཐུབ་ཡ་ཡོད་མ་རེད། ད་ཁོ་ག་ལེ་ག་ལེ་སློབ་སྦྱོང་ནང་ལ་ཅིག་སེམས་ཁམས་རིག་པ་ཏོག་ཙམ་ཕར་སླེབས་ཐུབ་པ་བྱས་བྱས། ཨེ་ནི་སྤུ་གུ་ཆུང་ཆུང་ཅིག་ནས་བཟུང་ཅིག་ཚང་མ་ལོ་ཞི་བདེ་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཀྱི་རྩ་བ་སེམས་ཀྱི་ཞི་བདེ་རེད། དེ་འདྲ་ཡིན་དུས་ད་སློབ་སྦྱོང་སྤྲད་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ག་ཤེས་སོང་ཨ། དེ་འདྲ་རེད། ད་དེ་འདྲས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་སོག་པོ་ཚོས་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད་ལ། ད་མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོས་ཞབས་འདེགས་ཆེན་པོ་བསྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ས་ད་དེ་ཁྱེད་རང་ཚོ་སེམས་ལ་བཞག། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཁང་དང་སོག་ཡུལ་དུ་རྟེན་གཞི་བྱས་པའི་ནཱ་རོ་པ་ནང་པའི་བསྟི་གནས་ཁང་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་ཉིན་མོ་གསུམ་གྱི་ནང་ཆོས་ཟབ་སྦྱོང་འདིའི་ནང་ལ་སོག་པོའི་ཆབ་སྲིད་པ་དང་གཞུང་ཞབས་མི་སྣ་ཁག་དང་དགེ་རྒན་སོགས་ཐེ་བའི་མི་སྣ་40་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་འདིའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གཟིགས་རོགས་གནང་། ཨུ་རུ་སུ་སྐུ་ཚབ་དོན་གཅོད་ལས་ཁང་དང་སོག་པོའི་རྒྱལ་ས་ཨུ་ལན་པ་ཏར་རྟེན་གཞི་བྱས་པའི་ནཱ་རོ་པཎ་ཆེན་ནང་པའི་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སོག་པོའི་ཁྱད་ལས་མི་སྣ་40་ལྷག་ལ་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཟབ་སྦྱོང་ལྟ་བུའི་ཚོགས་འདུ་ཅིག་གོ་སྒྲིག་གནང་འདུག་པ་དང་། འདིའི་སྐོར་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་གསལ། བོད་དང་སོག་པོ་གི་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ། ད་ག་ནང་བཞིན་གྱི་ནང་ཆོས་ཀྱི་ངོ་སྤྲོད། ཨ་ནི་ནང་པ་སངས་རྒྱས་པ་ཟེར་ན་ག་འདྲས་ཅིག་ཡིན་མིན། སྐྱབས་འགྲོ་གི་ད་སྐྱབས་འགྲོ་ཕན་ཡོན། སེམས་བསྐྱེད་སྐོར་དང་། ད་ག་ནང་བཞིན་གྱི་ཡང་ཆོས་ལུགས་ལ་མ་འདྲེས་པའི་བཟང་སྤྱོད་འདི་གི་ད་ཟབ་སྦྱོང་འདྲ་བོ་ཅིག་ད་ཉི་མ་གཉིས་ཙམ་ཅིག་འདུག་ཚུགས་གནང་བ་རེད། དེ་ལ་ཕན་མཁན་ད་མི་40་ལྷག་ལྷག་ཅིག་འདུག་ཕེབས་གནང་ཡོད་རེད། འདིའི་ནང་ལ་ཡ་ད་ང་ཚོའི་རྒྱབ་སྐྱོར་མི་འདྲ་བ། དེ་ནང་ལ་ཡ་ད་གཞུང་ཞབས་པ། ཆབ་སྲིད་པ། ཚོང་པ། དགེ་རྒན། ཨེམ་ཆི་དེ་འདྲ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ད་འདུག་ཅིག་མཉམ་དུ་ལ་ཡ་ད་དེ་རིང་འདུག་ང་ཚོ་གོ་སྒྲིག་ཞུ་བ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཐོག་མའི་ཉིན་གྲངས་གཉིས་ཀྱི་ལས་རིམ་རྣམས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་ནོར་བུ་གསོལ་མགྲོན་ཁང་གི་ཚོགས་ཁང་དུ་གཙོ་སྐྱོང་གནང་བ་ཞིག་རེད་འདུག་ལ། ད་ལན་གྱི་ལས་རིམ་དེར་གསུང་སྒྱུར་ཞུ་མཁན་རུ་སུ་སྐུ་ཚབ་དོན་གཅོད་ཀྱི་ཕྱག་རོགས་སོག་པོ་བད་སེང་གལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། དེ་རིང་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ང་ཚོ་བོད་དང་སོག་པོ་ནི་དེ་ལོ་མང་པོའི་རིང་ལ་ང་ཚོ་ལོ་རྒྱུས་ཀྱི་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། དེ་ང་ཚོ་དེ་ཡང་དེ་མ་བརླག་པ་བྱས་ཏེ་དུས་སུ་འགྲོ་དགོས་ཀྱི་འདུག་བ། གང་ཡིན་ཟེར་ན་ང་ཚོ་ཆོས་ལུགས་གཅིག་རེད་བ། རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་པའི་སྐབས་སོག་ཡུལ་དུ་སྐུ་ཟླ་གཉིས་ཀ་སོའི་སྨན་པ་ཡིན་པའི་ལྕམ་ཨུལ་ཙི་སུ་རན་ལགས་སུ་ད་ལན་གྱི་ལས་རིམ་དེ་དང་འབྲེལ་བའི་ཐུགས་མྱོང་སོགས་ཀྱི་སྐོར་ལ་བཀའ་འདྲི་ཁག་ཅིག་ཞུས་སྐབས་ཁོང་གིས། And as we all know that his སྐྱབས་མགོན་ཆེན་པོ་མཆོག་གིས་ཞལ་འཛུམ་ཙམ་གནང་བ་ཙམ་གྱིས་ང་ཚོའི་སེམས་ནང་བདེ་སྐྱིད་དཔག་ཏུ་མེད་པ་སྦྱིན་གྱི་ཡོད་སྟབས། ངས་མི་ཚང་མར་དུས་རྟག་ཏུ་འཛུམ་དམུལ་དམུལ་ངང་བཞུགས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐུལ་ལྕག་ཞུ་རྒྱུ་ཡིན་ཞེས་གསུངས་པ་དང་། གཞན་ཡང་འཛམ་གླིང་གི་ས་ཕྱོགས་གང་སར་རོགས་སྐྱོར་གྱི་ལས་དོན་སྤེལ་མཁན་སྐུ་ཞབས་ཨ་མར་ས་ན་ལགས་ཀྱིས། It was extraordinary. ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཞབས་བློན་པོ་མཇལ་བ་ཐེངས་དང་པོ་ཡིན་པ་དང་། ཉམས་མྱོང་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ཁོང་གིས་ནང་པ་སངས་རྒྱས་པའི་ཆོས་དེ་བཞིན་རྒྱ་གར་ནས་བོད་རྒྱ་ཧོར་གསུམ་ནང་དར་སྤེལ་ཤུགས་ཆེ་ཤོས་ཕྱིན་ཡོད་པ་ལྟར། ང་ཚོས་ཆོས་སློབ་གཉེར་གྱིས་ཉམས་སུ་ལེན་རྒྱུ་འགན་འཁུར་ཡོད་པ་དང་། དེ་ནས་འཛམ་གླིང་སྤྱི་ལ་ཁྱབ་སྤེལ་བྱ་དགོས་རེད་ཅེས་གསུངས་པ་དང་ཆབས་ཅིག་སྐུ་ཉིད་ནས་འདིའི་ཐད་གང་ཡོང་འབད་བརྩོན་ཞུ་རྒྱུ་ཡིན་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་འདི་ལོ་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་11་པ་འདིའི་ནང་ལ་ཨ་མི་རི་ཀའི་མངའ་སྡེ་ཁག་ནས་བོད་མི་རྒན་གཞོན་130་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། འདི་ལོའི་བོད་དོན་ཞུ་གཏུག་ལས་འགུལ་འདི་ནི་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་དམིགས་བསལ་གྱི་དུས་དྲན་གྱི་དུས་སྐབས་ཤིག་ཀྱང་འཁེལ་གྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདི་ལོ་བོད་དོན་ཞུ་གཏུག་ཆེད་དུ་ཨ་རིའི་མངའ་སྡེ་26་ནས་མི་136་ལྷག་ཕེབས་འདུག། ངའི་མིང་བསྟན་འཛིན་དབང་སྐྱིད་ཡིན། ཨ་ནི་ང་ས་གནས་མི་ནི་སོ་ཊ་བུད་མེད་ལྷན་ཚོགས་རྒྱུན་ལས་ཡིན། ཨ་ནི་ང་ཚོ་ང་མི་ནི་སོ་ཊ་ནས་ཡིན། ངའི་མིང་བསྟན་འཛིན་ཆོས་བཟང་ཡིན། ཨ་ནི་ང་ཡང་མི་ནི་སོ་ཊ་ནས་ཡིན། གཟའ་ཟླ་བའི་ཉིན་བསྟན་འཛིན་ཀུན་སྐྱིད་ལགས་དང་བསྟན་འཛིན་ཆོས་བཟང་ལགས་གཉིས་གནས་ཡུལ་མངའ་སྡེ་མི་ནི་སོ་ཊའི་གྲོས་ཚོགས་འཐུས་མི་ཨེ་མི་ཁོ་ལོ་བུ་ཤར་གྱི་ལས་བྱེད་དང་ཐུག་འཕྲད་ཀྱིས་བོད་དོན་ཞུ་གཏུག་བྱས་འདུག། Senator Amy Klobuchar མོ་ང་ཚོ་མི་ནི་སོ་ཊ་ལ་བོད་པ་གི་སྐོར་ལ་མང་པོ་ཤེས་ཀྱི་ཡོད། ང་ཚོ་ཨེ་མི་ཁོ་ལོ་བུ་ཤར་གྱི་སི་ཊེ་ཕར་ལ་སྐད་ཆ་ཡིན་པ། བོད་ཀྱི་རིག་གཞུང་དང་ཧིས་ཊོ་རི་ཚང་མ་ཤེས་ཀྱི་འདུག། ཨ་ནི་མ་འོངས་པ་ལ་ང་ཚོ་ལ་སུ་པོར་ཊི་བྱེད་འོ་ལ་སོ། Senator Amy Klobuchar མོ་རང་ལ་སྐད་ཆ་བཤད་འོ་ལ་སོ། ཨ་ནི་ཁོ་རང་ཁོ་ལིག་ལ་བོད་སྐོར་ལ་སྐད་ཆ་བཤད་འོ་ལ་སོ། ཁོང་གཉིས་མི་ནི་སོ་ཊ་ནས་ཝ་ཤིང་ཊོན་ཌི་སི་རུ་ཞུ་གཏུག་ལ་ཡོང་བ་ཐེངས་དང་པོ་ཡིན་པ་དང་། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ལ་རྒྱབ་སྐྱོར་འཚོལ་རྒྱུ་དེ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག། ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དང་ཁོང་ཚོ་ལ་ད་བོད་དོན་སྐོར་ལ་རྒྱབ་སྐྱོར་ཞུ་ཡ་དང་། ད་དེ་རིང་གི་འདྲ་བོ་ཅིག་ཡིན་ན་བོད་དོན་གྱི་ད་ཞུ་གཏུག་ཞུ་ཡ་གི་དུས་ཚོད་དང་གོ་སྐབས་རག་པ་གི་དེ་ཡག་པོ་འདྲ་བོ་ཅིག་བསམ་གྱི་འདུག། ཨ་རིའི་མངའ་སྡེ་ཡུ་ཊ་ནས་ཕེབས་པའི་ཚེ་རིང་དོན་གྲུབ་ལགས་ཀྱིས་གྲོས་ཚོགས་འཐུས་མི་དང་ཐུག་པའི་སྐབས་སུ་བོད་དོན་ཞུ་གཏུག་སྐབས་ཁྲིམས་གཏན་འབེབས་བྱུང་བའི་ཐད་ལ་སྙན་སེང་ཞུས་ཡིན་གསུངས་སོང་། ད་ནང་ཞོགས་ཀས་ཅིག་ད་གྲོས་ཚོགས་གོང་མའི་འཐུས་མི་བར་ནི་སེན་ཌར་དང་པེ་ཊིག་ལི་གཉིས་ཀྱི་ལས་ཁུངས་ནང་ལ་བཅར་ནས་ཞུ་གཏུག་ཡག་པོ་ཞེ་དྲག་བྱེད་ཡ་བྱུང་། བོད་དོན་ཞུ་གཏུག་གི་ལས་འགུལ་འདི་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་པའི་ལོ་འཁོར་གྱི་ལས་དོན་ཞིག་ཏུ་གྱུར་ཡོད། US Tibet Lobby འམ་བོད་དོན་ཞུ་གཏུག་བྱས་ཏེ་གྲོས་ཚོགས་ནང་བོད་དང་འབྲེལ་བའི་ཁྲིམས་གཏན་འབེབས་བྱུང་བར་ཕན་ཐོགས་བྱུང་འདུག། དེ་ཞུ་གཏུག་ཉིན་མོ་འདི་གི་ད་འདས་ལོ་མང་པོ་ནང་བྱས་པའི་རྐྱེན་གྱིས་རྒྱུ་མཚན་ཆེ་གཉིས་ཐོག་ནས་ཐུབ་པའི་སོ། རྒྱུ་མཚན་དང་པོ་དེ་ལ་དམིགས་སུ་བཀར་ནས་ཞུ་གཏུག་ཉིན་མོའི་གི་མཐུན་འགྱུར་ཤུགས་ཆེན་པོ་བྱུང་བའི་རྐྱེན་གྱིས་ཨ་རི་གཞུང་ཐོག་ནས་ཀྱི་ཁྲིམས་ཡིག་གཏན་འབེབས་ལ་སོགས་པ་དཔེར་ན་2018ལོ་ཟླ་བ་12ནང་ལ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་ཟེར་ཡ་དེ་ཡོང་ཐུབ་ཡ་གཅིག་གི་ཆ་རྐྱེན་དེ་ད་ཞུ་གཏུག་ཉིན་མོའི་སྐབས་ལ་ང་ཚོ་ཨ་རིའི་ནང་ལ་ཡོད་པའི་བོད་མི་མང་པོ་ཞེ་པོ་དང་གཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་གིས་མཉམ་རུབ་ཐོག་ནས་ལས་འགུལ་སྤེལ་བ་ཡིན་ད་གཅིག་བྱུང་བ་ཆགས་འདུག། གཉིས་པ་དེ་ལ་ཞུ་གཏུག་ཉིན་མོ་འདི་ཚོའི་བརྒྱུད་བྱས་བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་ཆབ་ནང་སྲིད་ཀྱི་གནད་དོན་ཅིག་བཟོ་ཐུབ་ཡ་ལ་ཐུགས་ཕན་གསོས་པ་བྱུང་། གང་ཡིན་ཞུས་པ་ཡིན་ན་ཞུ་གཏུག་ཉིན་མོ་འདི་ཚོ་འདི་ཨ་མི་རི་ཀའི་མི་སེར་ཡི་གི་ཐོབ་ཐང་ཡིན་པའི་ཆ་ནས་ཞུ་དགོས་པ་རེད། དེ་ཡིན་དུས་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་འདི་ཨ་མི་རི་ཀའི་བོད་མི་ཚོ་གི་སོ་སོའི་ངོ་བོ་འདི་ད་ཨ་མི་རི་ཀའི་བོད་མི་ཡིན་པའི་ངོ་བོ་འདི་འཁྱེར་ནས་འདི་ཡིན་དུས། ཨ་རིའི་གྲོས་ཚོགས་འཐུས་མི་ཁོང་ཚོ་ཡིན་ནའི་རེད། འཛིན་སྐྱོང་ཡིན་པ་ཡིན་ནའི་འདི་ཅིག་བོད་མི་ཚོ་གཟིགས་ཕྱོགས་དེ་ཅིག་ལྟ་སྟངས་ཁྱད་པར་ཅིག་ཕྱིན་ཡོད་པ་ཅིག་ཞུ་གཏུག་ཉིན་མོ་འདི་ནས་བཟོ་ཐུབ་ཡོད་རེད། ཨ་རིར་འཚར་ལོངས་འབྱུང་བཞིན་པའི་བོད་པའི་ན་གཞོན་ཚོས་བོད་པ་དང་རྒྱབ་སྐྱོར་བ་རྒན་པ་དང་མཉམ་དུ་བོད་དོན་ཞུ་གཏུག་བྱས་སོང་། ཚེ་རིང་ཞོལ་བ་ནི་གྲོང་ཁྱེར་པོར་ཊི་ལེན་ནས་ཡིན་པ་དང་བསྟན་འཛིན་བློ་གྲོས་ནི་སི་ཨ་ཊལ་དུ་གནས་སྡོད་བྱེད་མཁན་རེད། I think lobbying is important, especially as Tibetan Americans, because we have the right to. And བོད་པ་ཨ་རི་བ་ཞིག་ཡིན་པའི་ཆ་ནས་ཞུ་གཏུག་བྱེད་རྒྱུའི་ཐོབ་ཐང་ཡོད་ལ། ང་ཚོས་ཆབ་སྲིད་ཀྱི་དོན་སྙིང་ལྡན་པའི་བོད་དོན་ཆེད་ལས་འགུལ་མི་འདྲ་བ་ཡང་སྤེལ་དགོས། And basically what we're doing here today is we're talking གཞི་རྩའི་ང་ཚོས་གྲོས་ཚོགས་འཐུས་མི་རྣམ་པ་དང་ཐུག་པའི་སྐབས་སུ་བོད་རང་དབང་གི་སྐོར་དང་བོད་དོན་སྐོར་ཞུས་ཡིན། ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁོངས་གཏོགས་ནས་ང་ཚོ་མི་30ཙམ་ཕ་གིར་འབྱོར་ཐུབ་པ་བྱུང་ཡོད་ལབ་ཞུ་ཡིན། གཙོ་བོ་ཞུ་ཡས་འདི་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་དང་འཐུས་མི་གི་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ལ་ང་ཚོ་བོད་དོན་ཞུ་གཏུག་གི་དོན་ཚན་བཞི་གི་ཐོག་ལ་སྙན་ཞུ་དེ་འདྲ་ཞིག་ཡ་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད། འདི་གི་ཐོག་ནས་ད་ང་ཚོ་དེ་མངའ་སྡེ་ཁག་ད་བོད་རིགས་མི་སེར་གྱི་མངའ་སྡེ་ཁག་ཁ་ཤས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཁག་ལ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁོངས་གཏོགས་ཀྱི་ཨ་ནི་འཐུས་མི་རྣམས་ནས་ང་ཚོ་དེ་འདྲའི་ཁ་ཤས་ཞུ་གཏུག་སྙན་ཞུ་ཕུལ་ཐུབ་པ་བྱུང་སོང་། འདི་དཔེ་ལེགས་གྲུབ་ཡག་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། ད་རིང་གི་ལས་འགུལ་འདི་ཧང་སང་ཡང་ཡག་པོ་བྱུང་སོང་། མ་འོངས་པར་དེ་འདྲ་བོའི་གི་ལས་འགུལ་འདི་ཉི་མ་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་སྤེལ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་འདུག། སྤྱི་ལོ་2019ལོའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡིན་ན་ཐེངས་11པ་ཆགས་ཀྱི་ཡོད་པ་དང་། ཐེངས་11པ་འདིའི་སྐབས་སུ་ཨ་རིའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་མཉམ་ཞུགས་གནང་མཁན་མང་ཤོས་དེ་ཆགས་ཀྱི་འདུག། གྲོས་ཚོགས་ཁང་ནས་ཨ་རི་རླུང་འཕྲིན་ཁང་གི་བསོད་ནམས་དབྱངས་མཚོ་ཡིན། ཡང་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་40པའི་མཇུག་བསྡོམས་ཀྱི་སྐབས་སུ། ཡུ་རོབ་ཁུལ་གྱི་བོད་རིགས་རྣམས་ཀྱིས་རྒྱལ་ཚོགས་ཀྱི་བོད་དོན་ཐོག་ལ་དྲང་བདེན་གྱི་རྒྱབ་སྐྱོར་གནང་དགོས་པའི་ཞུ་སྐུལ་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་3པའི་ཚེས་22ཀྱི་ཉིན་མོ་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་40པའི་ཉིན་མཐའ་མ་དེ་ལ། སུའུ་ཙི་ལན་དང་ལེག་ཏེན་སི་ཐན་དུ་གནས་འཁོད་བོད་རིགས་ཚོགས་པའི་གོ་སྒྲིག་གི་འོག་ལ་བོད་མི་མང་ཚོགས་དང་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དེ་བཞིན་བོད་དོན་རྒྱབ་སྐྱོར་བ་བཅས་འདུ་འཛོམས་གནང་སྟེ། བོད་ཀྱི་ཐོག་ལ་རྒྱ་ནག་གིས་ལོ་ངོ་60འི་རིང་ལ་བཙན་འཛུལ་དབང་བསྒྱུར་བྱས་པའི་དུས་རིང་འདི་ལ། བོད་ཀྱི་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་། བོད་མིར་དྲག་གནོན་དང་བཙོན་འཇུག་སྡུག་སྦྱོང་མནར་གཅོད། བོད་མིའི་ཆོས་དང་རིག་གཞུང་སྲོལ་རྒྱུན་འཚོ་བར་གནོད་སྐྱོན་སོགས་ཀྱི་སྲིད་བྱུས་ལག་ལེན་བསྟར་བཞིན་པ་དེ་ལ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་དང་། དེ་བཞིན་བོད་མིའི་དཀའ་སྡུག་གནས་ཚུལ་རྣམས་རྒྱལ་སྤྱིའི་སར་ཞུ་གཏུག་སྙན་འབུལ་གནང་སྟེ། རྒྱལ་ཚོགས་ཀྱིས་བོད་མིར་དྲང་བདེན་གྱི་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡང་དེ་ནས་ཕྱི་ཟླ་3པའི་ཚེས་25འི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཧྥ་རན་སི་ཡུལ་གྱི་ནང་ལ་རྒྱལ་དོན་འཚམས་འདྲིར་འབྱོར་བའི་སྐབས་དེར། བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཧྥ་རན་སི་ནང་ལ་གནས་འཁོད་ས་གནས་བོད་རིགས་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་བོད་མིའི་ཚོགས་པ་དྲུག་ཙམ་ཅིག་གིས་གོ་སྒྲིག་གནང་བའི་འོག་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་དང་། དེ་བཞིན་ཡུ་གུར་བ་དང་ཝི་ཡ་ཏམ་བཅས་ཀྱི་མི་མང་བརྒྱ་ཕྲག་མང་པོས་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ཐུར་ཁ་ཏི་རོ་ཐང་ཆེན་གྱི་མདུན་དུ་འདུ་འཛོམས་གནང་སྟེ། ལག་ཏུ་བོད་ཀྱི་རྒྱལ་དར་འཕྱར་བཞིན། བོད་ལ་རང་དབང་དགོས། གོང་ས་མཆོག་སྐུ་ཚེ་བརྟན་གྱུར་ཅིག་སོགས་སྐད་འབོད་བྱས་ཡོད་པ་རེད། ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བོད་དོན་ལས་འགུལ་འདིའི་སྐོར་ལ་གསལ་བཤད་གནང་གསལ། We have organized a peaceful gathering. ད་རེས་བོད་མི་ཚོའི་ཞི་བའི་སྐད་འབོད་ལས་འགུལ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཧྥ་རན་སི་གི་ནང་ལ་འབྱོར་བའི་སྐབས་འདིར། ང་ཚོས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་མི་རྣམས་ཀྱི་དཀའ་སྡུག་གནས་སྟངས་འདི་དག་གསལ་སྟོན་བྱས་ཏེ། ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁོ་རོན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ལྷན་འཛོམས་ཀྱི་སྐབས་སུ་བོད་ཀྱི་གནད་དོན་དེ་གླེང་སློང་གནང་རྒྱུར་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། Issue Tibet during his bilateral talk. ངོ་རྒོལ་སྐད་འབོད་འདིའི་སྐབས་སུ་བོད་མི་ཁག་ཅིག་གིས་བོད་ཀྱི་ནང་ལ་བོད་མི་150ལྷག་ཙམ་ཞིག་གིས་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གིས་ཞི་རྒོལ་གནང་བའི་གནས་ཚུལ་དང་། རྒྱ་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་རྣམས་མཚོན་ཆེད་དུ། གཏམ་བརྗོད་འཁྲབ་སྟོན་གནང་སྟེ་རྒྱ་ནག་སྲིད་གཞུང་ལ་དྲན་སྐུལ་དང་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།